ཨོ་བཀྲ་ཤིས་བདེ་ལེགས། དེ་རིང་མགོ་རྫ་སེ་སི་ན་བཞུགས་པའི་བླ་མ་ལ་དད་པ་མེད་མཁན། སེམས་ཅན་ལ་སྙིང་རྗེ་མེད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་མེད་མཁན་གྱི་ད་བླ་ལོག་གྲྭ་ལོག་དང་དེའི་རྗེས་འབྲང་པ། ཨ་ནི་ཁམས་པ་གི་ལོ་གཞོན་གཞོན་རྐུན་མ་ཁྲམ་པ་དེ་ཚོ་ལ་འབོད་སྐུལ་ཞིག་གཏོང་གི་ཡོད། ད་གཙོ་བོ་ཡ་དེ་ག་རེ་ཟེར་ན། ད་དངོས་གནས་ཁྱོད་རང་ཚང་གི་སྐྱག་རྫུན་གྱི་ལབ་མང་པོ་ཅིག་ལབ་བོད་མི་མང་འདི་མགོ་སྐོར་མ་འདུག་མ་འདུག་ཁྱོད་རང་ཚང་བཤད་མཁན་ངོ་མ་ཚ་ན་ང་ཚོ་དངོས་གནས་ངོ་ཚ་ཡོང་འདུག་ཟེར་ཡ་དེ་ཡིན། རྒྱུ་མཚན་ག་རེ་ཟེར་ན་དེ་རིང་ཡང་ད་མགོ་ལོག་བླ་མ་དེ་གི་རིང་བསྲེལ་ལ་རྫས་འགྱུར་ཚན་རིག་གི་བརྟག་དཔྱད་བྱས་ན་བདེན་དཔང་རག་ཡོད་ཟེར། རྒྱ་ཡིག་འདྲ་ཅིག་བཟོ། དེའི་སྟེང་ལ་ཐིག་རྫུན་མ་འདྲ་པོ་དང་ཡིག་ཆ་རྫུན་མ་འདྲ་པོ་མང་པོ་ཅིག་བཀྲམ་བསྡད་ཀྱི་འདུག་དེ་རྫུན་མ་ཡིན་པ་རྒྱ་སྟག་ཀུན་གསལ་རེད། འབྲོག་པ་རྒན་གོག་ཁ་ཤས་མགོ་སྐོར་ཐུབ་ན་མ་གཏོགས་ལས་རྒྱ་ཡུལ་ལ་སོང་དུས་ནས་ཐི་ཡ་དུམ་བྱས་པ་དེ་མགོ་སྐོར་ཐུབ་ལ་མ་རེད་ཟེར་ཡ་དེ་ཡིན། ཨ་ནི་མ་གཞི་ད་རེས་འདི་འདྲ་པོ་གི་དེ་རྫུན་མ་བཟོ་ཡ་དེ་རྫུན་མ་ལ་དགག་པ་རྒྱག་ཡ་དེ་ང་ཐེངས་དང་པོ་མ་རེད། ཨ་ནི་ཚན་རིག་རྫས་འགྱུར་བརྟག་དཔྱད་བྱེད་དགོས་ཟེར་ཅི་ཟེར་ཡ་དེ་ལོ་15་གི་གོང་ལ་ངས་དགག་པ་གཅིག་བརྒྱབ་པ་རེད། དེ་དུས་དགག་པ་དེ་ད་ལྟ་ཁྱེད་རང་ཚོ་ཕལ་ཆེར་ཅི་བྱས་ན་བློ་ལ་ཡོད་ཀྱི་རེད། དང་པོ་བོད་ཀྱི་བླ་མ་འགའ་ཤས་ཅིག་གིས་དབྱར་རྩྭ་དགུན་འབུ་ཟས་ན་སྨན་ནུས་ཞེ་དྲག་ཡོད་མ་རེད་ཟེར་ཅིག་ལབ། ཨ་ནི་རྒྱ་ཡུལ་གྱི་རྒྱ་རིགས་ཚོང་པ་དེ་ཚོ་གིས་དབྱར་རྩྭ་དགུན་འབུ་ཟ་སྙིང་སྤྲོ་གི་ཡོད་རེད། གོང་ཆེན་པོ་ཞེ་དྲག་སྤྲད་སྙིང་སྤྲོ་གི་ཡོད་མ་རེད། བྱས་ཙང་ཁོ་ཚོ་གིས་དབྱར་རྩྭ་དགུན་འབུ་དེ་སྡུག་པོ་ཅིག་གཏོང་འོང་དུ་བཏང་ནས། ཨ་ནི་འོ་ད་རྒྱལ་ཁབ་སྨན་རྫས་དོ་དམ་ཅུས་ཀྱི་ཡིག་ཆ་ཡིན་འདུག་ཅེས་ཡི་གེ་རྒྱག་ཟེར་ན་ཧུང་ཏུའུ་ཝུན་ཅན་ཟེར་ཏེ་ད་སྲིད་གཞུང་གི་ཡིག་ཆ་རེད་པ། ཡི་གེ་དེ་འདྲ་རྫུན་མ་ཅིག་བཟོ་ལས་ཡི་གེ་ཁ་བྱང་དམར་པོ་ཅན་བཟོ། ཨ་ནི་དེ་གི་ཧྲང་ཧའེ་ག་གི་ཚན་རིག་ཞིབ་འཇུག་བཟོ་ས་ཅིག་ཏུ། དེ་ནི་ད་ལྟ་ཧྲན་ཏུང་ཧྲན་ཞི་ག་པ་ཡིན་ངས་དྲན་མ་རེད། དེ་འདྲ་སློབ་གྲྭ་ཆེན་པོ་ཅིག་གི་ནང་ལ་ཞིབ་འཇུག་བྱས་ག་པ་ཡིན་ཡང་དབྱར་རྩྭ་དགུན་འབུ་ནང་ལ་སྨན་གྱི་ཨ་ནི་གཟུགས་པོ་ལ་ཕན་ས་ཞེ་དྲག་མི་འདུག་ཟེར་ཡི་གེ་ཅིག་བཟོས། ཨ་ནི་ག་ས་ག་ལ་བཀྲམ་བྱུང་བ། དེ་བཀྲམ་མ་བཀྲམ་གོང་དུ་བ་ལས་ཨ་ནི་བླ་མ་ཁ་ཤས་ཅིག་གིས་འབུ་ཅིག་ཕན་གི་མ་རེད་ལབ་ཚར་བ་རེད། ད་དེ་བརྩམས་ཡོང་དུས་ང་ཚོ་ཧ་འདྲ་པོ་ཅིག་ལས་ཅིག་བལྟ་འདུག་ང་ཚོ་ཡིག་ཆ་དེ་བལྟ་ཡོང་དུས་ཡིག་ཆ་དེ་རྫུན་མ་ཡིན་པ་ཧ་གོ་གི་ཡོད། ག་འདྲ་ཞིག་ཧ་གོ་བ་རེད་ཟེར་ན། ཚན་རིག་ཞིབ་འཇུག་བྱས་ཚེ་ཡིག་ཆ་ལ་ཚན་རིག་ཞིབ་འཇུག་བཟོ་མཁན་གྱི་མཁས་པ་ཟེར་ན་དེ་གི་ས་ཡིག་རྒྱག་གི་ཡོད་པ་རེད། གཅིག་གཉིས་ལ་ཞིབ་འཇུག་གོ་ག་པ་ཡིན་ན་དེ་གི་ས་གནས་སྒོ་བྱང་གསལ་པོ་ཡོད་གི་རེད། གཉིས། གསུམ་དུ་ཨ་ནི་ཟླ་ཚེས་ཚེ་རིང་ཡོད་གི་རེད། ལྷག་པར་དུ་རྒྱལ་ཁབ་སྨན་རྫས་དོ་དམ་ཅུས་ཀྱི་ཡིག་ཆ་ཡིན་ན་ཡིག་ཆ་གི་སྟེང་ལ་ཟླ་ཚེས་ཚེ་རིང་གསལ་པོ་དགོས་ཀྱི་རེད་པ། ད་ཞིབ་ཆ་ཞིག་བཏང་དུས་དེ་ཚང་མ་ཡོད་མ་རེད། ཧོ་ཏི་གི་ལྟ་དུས་དངོས་གནས་རྒྱལ་ཁབ་སྨན་རྫས་དོ་དམ་ཅུས་ཀྱི་ཡིག་ཆ་ཅིག་འདྲ་པོ་འདྲ་པོ་བྱས། དེའི་ཞོར་དུ་བ་ལས་ཨ་ནི་ཧྲང་ཧའེ་དང་ག་གི་ཧྲན་ཏུང་ཧྲན་ཞི་གི་སློབ་གྲྭ་ཆེན་པོ་གཉིས་ཚར་གཅིག་གི་ཨ་ནི་དབྱར་རྩྭ་དགུན་འབུ་བརྟག་དཔྱད་བྱས་པའི་གི་སྨན་རྫས་ནུས་པ་མི་འདུག་ཟེར་ཡ་དེ་འདྲ་རྫུན་མ་ཟེར་ག་བ་དེ་ཞིབ་ཆ་བལྟ་འོང་དེ་ནི་རྫུན་མ་ཡིན་པ་ཧ་གོ་གི་འདུག་བ། བྱས་ཙང་སྐབས་དེ་དུས་ཁྱེད་རང་ཚོ་ཅི་བྱས་ན་ཧ་གོ་གི་རེད། ཅི་བྱས་ན་ཅི་ཧ་གོ་གི་མ་རེད། ད་ལྟ་ཁ་ཤས་ཀྱིས་ཡིན་ཤེས་འདུག་དགོས་ས་ཡོད། ཁྱེད་རང་ཚོ་དེ་སྐབས་ལ་བོད་ཀྱི་ལ་རྒྱ་ཅན་སྤྱི་ཚོགས་ཀྱི་ལ་རྒྱ་ཅན་བོད་ལ་ཤ་ཞེན་ཅན་སུ་གཅིག་ལོང་ཡ་མི་འདུག་ངས་རྒྱ་ཡིག་གིས་བྲིས་ན་ཡིག་ཆ་རྫུན་མ་རེད། ཡིག་ཆ་རྫུན་མ་འདི་འདྲ་བཏང་བ་ན་ཁྲིམས་འགལ་རེད། ང་ཚོ་ཁྲིམས་ཀྱིས་གཏུག་གི་ཡིན་ཟེར་ཡི་གེ་བྲིས་ལབ་པ་ཡིན་པ། འོ་དེ་ལ་ཡིག་ཆ་དེ་གཏོང་ཚར་དུས་ཨ་ནི་ལོ་དེ་ལ་མུ་མཐུད་ནས་ཨ་ནི་ཁོ་ཚོ་རྒྱ་གར་ལ་ཁ་གཡར་ལ་རྫུན་མ་བཟོ་བཟོ་ཐུབ་མ་གྱིས་མ་གཏོགས་རྒྱ་གར་ཡོད་ཅན་གྱི་སྨན་རྫས་དོ་དམ་བརྟག་དཔྱད་ཁང་གིས་དེ་འདྲ་བཟོས་པ་ཡིན་ན་ཨ་ནི་དེ་ནས་དབྱར་རྩྭ་དགུན་འབུ་གི་གོང་འཕར་བར་འགྲོ་གི་རེད་པ། དེ་ག་ནང་བཞིན་གྱི་ང་གི་ཨ་ནི་དབྱར་རྩྭ་དགུན་འབུ་དེ་ཚན་རིག་སྟེང་ལ་ནུས་པ་ཡོད་མེད་ངས་ཧ་མི་གོ། ཡིན་ན་ཡང་བོད་ཀྱི་ལོ་རྒྱུས་སྟེང་ལ་ཟུང་ཁ་ཐོག་མ་བོད་མིས་ངོས་འཛིན་བྱེད་མཁན་ཟུང་ཁ་མཉམ་ཉིད་རྡོ་རྗེ་གིས་ཕྱི་ལོ་1463་ལོ་ལ་བརྩམས་པའི་ཞི་བ་རིང་བསྲེལ་ནང་ལ་དབྱར་རྩྭ་དགུན་འབུ་ཨ་ནི་སྨན་ངོས་འཛིན་བྱས། སྨན་གྱི་ནུས་པ་བཤད། དེ་བཤད་དགོས་པ་དེ་རྒྱ་ཡིག་ལ་བསྒྱུར་ཤོག་ལྷེ་གཅིག་རག་གི་བ་རེད། དབྱིན་ཇི་ལ་བསྒྱུར་ལ་དེ་ངས་གཏོང་། ཨ་ནི་སྒྲ་སྒམ་བྱས་གཏོང་། ཡི་གེ་གཏོང་ཆ་ཚང་བཟོས་ཡོད་པ། དེ་བཟོ་དུས་དེ་དུས་ངས་མཛུབ་གུ་ཐིག་དང་པོ་ཅིག་ག་རེ་ཟེར་ན་རྒྱལ་ཁབ་སྨན་རྫས་དོ་དམ་ཅུས་ཀྱི་ཡིག་ཆ་རྫུན་མ་ཟེར་བ་དེ་ངས་བསྐུར་ཕེབས་པ་རེད། འོ་དེ་ཕལ་ཆེར་ཁ་ཤས་ཀྱིས་ད་ལྟ་དྲན་གྱི་རེད། དེ་དང་པོ་དེ་ཡིན། དེ་ངས་ཟེར་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ངས་ད་རེས་རྫུན་རྐུབ་འདི་དངོས་གནས་བྱས་ན་ཕེབས་དགོས་ཡ་མི་འདུག་ཁྱེད་རང་ཚོ་གིས་འདི་འདྲ་བྱས་བསྡད་ན་ང་ཚོ་ལ་ནི་ཕན་ནུས་ག་ཡང་མི་འདུག་སྟེ། ད་ང་བོད་ཀྱི་དད་པ་ཡོད་མཁན་མི་སེར་ཁ་ཤས་ཅིག་ལ་ཤ་ཚ་སྙིང་རྗེ་ཡོང་གི་འདུག་ མགོ་སྐོར་ས་ནི་ང་ཚོའི་བོད་ཀྱི་མི་མང་དེ་ཚོ་རེད། སྐོར་མཁན་ནི་བླ་མ་གྲྭ་པ་དེ་ཚོ་རེད། རྫུན་མ་ཡིན་པ་ནི་ཤེས་ཀྱིན་པ་རེད། ཡང་རིང་བསྲེལ་བདེན་པ་ཡིན་པ་ཚན་རིག་གི་བརྟག་དཔྱད་གཏོང་དགོས་ཡོད་ཟེར་གཏོང་ཡོང་གི་འདུག་ཡིག་ཆ་ནི་རྫུན་མ་རེད། དེ་ལས་ཀྱང་སྔོན་མ་གི་ལོ་10་གི་སྔོན་གྱི་ཡིག་ཆ་དེ་ལས་རྫུན་མ་འདི་ཚོ་ཐག་ཆོད་ཐག་ཆོད་ཅིག་གི་ཨ་ནི་དེང་སང་གློག་ཀླད་ནང་ལ་ཡར་བཟོས། རྒྱ་ཡིག་གི་ཡིག་ཆ་འདྲ་པོ་ཅིག་བཟོས། ཐིག་རྫུན་མ་འདྲ་པོ་ཅིག་བཟོས། དེ་ལ་ཚད་ལྡན་ཚུལ་མཐུན་གྱི་ཚན་རིག་གི་འདི་གི་རྫས་འགྱུར་གྱི་བརྟག་དཔྱད་བྱས་ཟིག་གི་བརྟག་དཔྱད་ཅི་ཡང་ཡོད་མ་རེད། དེ་རེད། གཉིས་པ་ལ་ད་ལྟ་མང་པོ་བཤད་གི་མེད། གཉིས་པ་ལ་ག་རེ་ཟེར་ན། རིང་བསྲེལ་ཚན་རིག་གི་བརྟག་དཔྱད་བཏང་ནས་བདེན་པ་དང་རྫུན་མ་ཟེར་ཡ་ཅིག་ཐག་བཅད་ཐུབ་གི་མ་རེད། བཅད་ཐུབ་མཁན་འཛམ་བུ་གླིང་ལ་ད་ལྟ་ཡོད་མ་རེད་ཟེར་ཡ་དང་པོ་ཁ་ཚོན་བཅད་ནས་ངས་བཤད་རྒྱུ་དེ་ཡིན། ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་རིང་བསྲེལ་འདི་བདེན་པ་རེད། འདི་རྫུན་མ་རེད་ཟེར་གི་འདུག་རིང་བསྲེལ་བདེན་པ་དེའི་ནང་ལ་རྫས་ག་རེ་ཡོད་རེད། རིང་བསྲེལ་རྫུན་པ་དེ་ག་རེ་རེད། བདེན་པ་དེ་ག་འདྲ་ཡོད་རེད་ཟེར། དེའི་ནང་རྫས་སྦྱོར་ག་རེ་དེ་གཏན་འཁེལ་ཧ་གོ་མཁན་ཅིག་ཡོད་གི་རེད་པ། དེ་ད་ལྟ་བར་དུ་ལ་སུ་གཅིག་གིས་བཟོ་མྱོང་ཡོད་མ་རེད། ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཀྲུང་གོ་གིས་བརྟག་དཔྱད་ཐེངས་མ་གཅིག་གཉིས་ཅིག་བཟོས་ཡོད་འདུག་པ། ད་དེ་ཁ་ཁ་གི་རེད་མ་གཏོགས་ལ། ཁྱོད་རང་ཚོ་བལྟས་དང་། ཁྱོད་ཚོ་གི་དངོས་གནས་ཅི་ཟེར་དགོས་ཡོད་ན། ཁྱོད་ཚོ་ངས་ད་ལྟ་ཟེར་ཡ་དེ་དད་པ་མེད་མཁན་སྙིང་རྗེ་མེད་མཁན་ཟེར་ཡ་དེ། འཕྲུལ་ཆས་ལ་AI་ལ་སྐད་ཆ་དྲི་དགོས་དུས། རིང་བསྲེལ་བདེན་རྫུན་བརྟག་དཔྱད་གཏོང་ཡས་དེ། སངས་རྒྱས་ལ་མ་དགོས་པ་རེད། རིང་བསྲེལ་ལ་མ་དགོས་པ་རེད། ཆོས་ལུགས་དད་པ་གི་སྟེང་ལ་བཤད་ན་བཟོ་ཆོག་གི་མ་རེད། མི་མང་ཡིད་ཆེས་གི་མ་རེད། ཆོས་ལུགས་པ་ཁས་ལེན་གི་མ་རེད། ཡིན་ན་ཡང་ཨ་ནི་གནའ་རྫས་རྟོག་ཞིབ་བྱེད་མཁན་ཚོ་གིས་དེ་ལ་ཞིབ་འཇུག་བྱེད་རྒྱུ་ག་རེ་རེད། རྒྱུ་ཆ་ག་རེ་འདུག་ལྟ་ཆོག་གི་རེད་ཟེར་འཕྲུལ་ཆས་ཀྱིས་དེ་འདྲ་ལན་རྒྱག་ཡོང་གི་འདུག་བ། ད་ཁྱོད་རང་ཚོ་ལ་དངོས་གནས་བླ་མ་ལ་དད་པ་མེད། སངས་རྒྱས་ལ་དད་པ་མེད། རིང་བསྲེལ་ལ་དད་པ་མེད་ནས་ཨ་ནི་མགོ་སྐོར་ཅིག་གཏོང་གི་ཡོད་པ་རེད། ད་ཧ་གོ་གི་ཡོད། ཁྱོད་ཚོ་གིས་ཁྱོད་རང་ཚོ་གི་རང་དོན་མགོ་སྐོར་གཏོང་ཡ་དེ་འགྲོ་སོང་ན་ཤཱཀྱ་ཐུབ་པ་གི་སྙིང་སྟོབས་སྐོར་གི་ན་ཁྱོད་ཚོ་གི་ཏན་ཏན་སྐོར་གི་རེད་ཟེར་ཡ་དེ་ཡིན། ད་དེའི་སྐོར་ལས་ད་ལྟ་རིང་བསྲེལ་ལ་དང་པོ་ཞིབ་འཇུག་བྱས། རིང་བསྲེལ་གྱི་རྒྱུ་འདི་རེད། རིང་བསྲེལ་བདེན་པ་ཡིན་ན་བདེན་པ་ལ་རྒྱུ་འདི་ཡོད་པ་རེད། རྫུན་མ་ཡིན་ན་རྫུན་པ་ལ་རྒྱུ་འདི་ཡོད་པ་རེད་ཟེར་ཡ་ཅིག་བཤད་ཀྱི་འདུག་རིང་བསྲེལ་སྔོན་མ་ནས་བརྟག་དཔྱད་གཏོང་ལས་རིང་བསྲེལ་ཟེར་ཡ་དེ་རྒྱུ་ག་རེ་ཡིན་པ་གཏན་འཁེལ་ཚར་ཅིག་ཡོད་པ་དེ་ཡོད་མ་རེད། བྱས་ཙང་ང་ཚོ་ཀྲུང་གོ་གི་ནང་ལ་གནའ་རྫས་རྟོག་ཞིབ་བྱེད་མཁན་དེ་ཚོ་གིས་ད་ཉེ་ཆར་ལ་ཞིབ་འཇུག་ཅིག་བྱས་འདུག་བ། བྱེད་དུས་ད་ལྟ་དང་པོ་དེ་ཕྱི་ལོ་1987་གི་ལོ་ལ་ཞིབ་འཇུག་ཅིག་བྱས་གོ། དེ་ག་རེ་ཟེར་ན་ད་རིང་བསྲེལ་ཟེར་གྱི་དེ་ག་རེ་རེད་འདུག་ལྟ་ཡ་ཅིག་ལ། ཧྲན་ཤི་ཧྲིན་གྱི་བ་མི་དགོན་པ་ཟེར་ཡ་དེ་བ་མི་ཧྲི་གི་ནང་ལ་སངས་རྒྱས་ཀྱི་རིང་བསྲེལ་ཅིག་ཡོད་རེད། ད་དེ་འཕྲོ་མཐུད་རེད་མ་གཏོགས་སོང་ད་དོན་ཡོང་པ་རེད་པ། ཁོ་ཚོ་གི་ལྷ་སྐུ་གི་ནང་ལ་དགོས་པ་ཟེར་འདྲ་པོ་དེ། དེ་ལ་ག་རེ་ཟེར་ཏེ་ད་རིང་བསྲེལ་ཟེར་ཡ་དེ་སངས་རྒྱས་སྐུ་གསོག་དགོས་ཟེར་ཡིན་ན་རུ་སྐད་ཡིན་གྱི་ཡོད་རེད། བྱས་ཙང་རུ་སྐད་ཀྱི་རེད་འདུག་དང་མི་འདུག་ཁོ་ཚོ་བརྟག་དཔྱད་གཏོང་ཡོང་དུས། མཐའ་མ་གི་མཐའ་འབྲས་འདྲ་པོ་དེ་ག་རེ་ཟེར་ན་དུས་རབས་དྲུག་པ་ནས་བདུན་པ་བར་གྱི་མི་གི་རུ་སྐད་ཅིག་རེད་ཤག་ཟེར། དེ་ནི་རིང་བསྲེལ་གཅིག་ད་དེ་ཡིན་ན་དེ་ཡིན་གྱི་ལེ་རེད། མི་གི་རུ་སྐད་ཡིན་ན་དེའི་ནང་ལ་གད་ཧ་ཅང་གི་ཉུང་ཉུང་རེད། གད་ཧ་ལམ་མེད་ལེ་རེད་ཚ་ཟེར་ཟེར་རུ་སྐད་ནང་ལ། དེ་ཡིན་ན་ཨ་ནི་མེ་གི་གསོག་དགོས་པ་དེ་ཀའོ་ཝིན་ཟེར་ན་མེ་ཤུགས་ཆེན་པོ་གི་གསོག་དགོས་པ་དེ་འདྲ་གི་རུ་སྐད་ཅིག་རེད་ཤག་དེ་རེད། དེའི་མཉམ་ལ་ད་རུང་རིང་བསྲེལ་གདུང་མ་གསུམ་ཡོད་རེད། དེ་ལས་ཁོ་ཚོ་ཞིབ་འཇུག་བཏང་དུས་ནས་ཨ་ནི་ཡིན་དགོས་རེད་ག་ཟེར། ཁོ་ཚོ་གི་ཀྲེན་ཧྲེང་ཟེར་ཡ་དང་ཡིན་ཧྲེང་ཟེར་ཡ་གི་རྒྱ་སྐད་ཀྱི་སྟེང་ལ་རིང་བསྲེལ་ལ་དབྱེ་བ་གཉིས་བྱེད་ཀྱི་འདུག་ཀྲེན་ཧྲེང་ཟེར་ཡ་དེ་རུ་སྐད་ཡིན་ག་ཡིན་ཧྲེང་ཟེར་ཡ་དེ་རུ་སྐད་རྫུན་མ་ཞིག་འདྲ་བྱས་ག་ཟེར་རེད་འདུག་བ། བྱས་ཙང་དེའི་ནང་ལ་ཡོད་པའི་རིང་བསྲེལ་གསུམ་དེ་ནི་ཡིན་ཧྲེང་རེད་ཤག་ད་ཡིན་ཧྲེང་ཟེར་མི་དེ་ག་རེ་གི་བཟོ་གི་རེད་ཟེར་དུས། ཡི་གེ་ཁ་ཤས་ཀྱི་ངས་རྒྱ་ཡིག་གི་གཉིས་དེ་ཧ་གོ་གི་མི་འདུག་མདོ་ཚུར་བསྡུས་ན། རིང་བསྲེལ་རྫུན་མ་ཟེར་དགོས་པ་གནའ་སྔ་མོ་གི་དེ་ནི་དཔེ་ཤིང་གི་ཟེར་དགོས། ཆང་གི་ཟེར་དགོས། ཨ་ནི་ད་ལྟ་བ་སོ་གི་ཟེར་དགོས། ཤེལ་གི་ཟེར་དགོས། རྡོ་གི་ཟེར་དགོས། ད་རུང་རྫས་ཁ་ཤས་ཀྱི་འདུག་འོ་དེ་འདྲ་གི་ཟེར་དགོས་ཟེར་རིང་བསྲེལ་འདྲ་མི་འདྲ་འདུག་དེ་ནི་རིང་བསྲེལ་ལ་རྒྱ་སྐད་ཟེར་ན་ཡིན་ཧྲེང་ཟེར། བོད་སྐད་ཟེར་ན་འདྲ་བཟོ་ཟེར་གི་ཡོད་ས་རེད། དེ་ཅིའི་ལོ་37་ཀྱི་གོང་ལ། གཉིས་པ་དེ་2021་ལོ། ད་ལོ་བཞི་ལྔ་ཅིག་གི་སྔོན་ལ་ཅང་སུའུ་སིན་ནན་ཅིང་གི་ད་པོ་ཝུན་ཧྲི་ཟེར་རྒན་པ་དེའི་ནང་ལ་ཨ་ནི་རིང་བསྲེལ་གནའ་སྔ་མོ་གོ་ག་ཟེར་ཏེ། ད་ཁ་ཚོ་གནའ་རྫས་རྟོག་ཞིབ་བྱེད་མཁན་དེ་ཚོ་གི་རིང་བསྲེལ་ཟེར་གྱི་དེ་ངོ་མ་ཞིག་ཏུ་རྒྱུ་ག་རེ་རེད་གི་ད་ལ་ཁོ་ཚོ་བརྟག་དཔྱད་གཏོང་བའི་ཆེད་དུ་ཧྲན་ཞི་སློབ་གྲྭ་ཆེན་པོའི་ཞིབ་འཇུག་ཚོགས་པ་གཅིག་གིས་ ད་ཨེ་ཀི་སི་ཀོན་དེ་ཅི་ཅི་དེ་ཅ་ལག་རྙིང་པ་ལ་བཤད་མི་དགོས་པ་གི་འཕྲུལ་ཆས་དང་རྫས་སྦྱོར་མང་པོ་ཞིག་བེད་སྤྱོད་བཏང་ནས་རིང་བསྲེལ་37ཐམ་པ་དེ་བརྟག་དཔྱད་གཏོང་དགོས། རིང་བསྲེལ་37དེ་ག་དུས་ཡོང་པ་རེད་ཟེར་དུས་སུང་རྒྱལ་རབས་ཀྱི་སུང་བོད་དམག་གི་སྐབས་ལ་ས་འོག་གི་ཕོ་བྲང་ནས་དོན་དགོས་པའི་གི་རིང་བསྲེལ་ད་ལྷ་སྐུ་གི་སྙིང་པོ་ལ་དོན་དགོས་པ་དེ་འདྲ་རིང་བསྲེལ་37དེ་ཁོ་ཚོས་བརྟག་དཔྱད་བྱས་ཤག་རིང་བསྲེལ་37དེ་བརྟག་དཔྱད་བྱེད་དུས་རྒྱུ་ཆ་ག་རེ་རེད་གི་ཟེར་དུས་དཔེ་ཤིང་རེད། ཆང་རེད། ཤེལ་རེད། འོ་ད་རུང་དེ་དཔེར་ན་ཧྲི་ཡིན་ཟེར་ཡ་འདྲ་པོ་དང་ཝེན་ཧྲི་ཟེར་ཡ་འདྲ་པོ་དེ་ཚོ་འདུག་དེ་ཚོ་རྒྱུ་ཅི་ཡིན་མི་ཤེས། དེ་འདྲ་གི་ཟེར་དགོས་ཟེར་རེད་ཤག་བྱས་ཙང་ད་རིང་བསྲེལ་ལ་རྒྱུ་ཆ་ག་རེ་རེད་གི་ད་ལ་ཞིབ་འཇུག་བྱས་པའི་གི་ལོ་རྒྱུས་དེ་སྔོན་མ་སྟོང་པ་ཆགས་བསྡད་ཡོད་རེད། ད་དེ་སྟོང་པ་མིན་པ་ཅིག་བཟོས་ཡོད་ཟེར་ཡོད་རེད། དེ་ལོ་བཞི་ལྔ་ཅིག་རེད། ད་ཉེ་ཆར་ད་ལོ་ན་ནིང་ག་རེ་ཡིན་ན། ཞིབ་འཇུག་བྱེད་མཁན་ཚོ་གིས་ཉེ་ཡི་དུས་ཀྱི་ནང་ལ་ཨ་ནི་སངས་རྒྱས་ཀྱི་མཚན་གྱི་རིང་བསྲེལ་ཟེར་ཡོད་པ། ད་པེ་ཅིང་ལ་ང་ཚོ་ཧྥུ་ཡ་ཐ་ཟེར་བསྡད་ཡོད་དེ་ཧྥུ་ཡ་ཧྲི་ལི་ཟེར་བསྡད་པ། སངས་རྒྱས་ཀྱི་སྲོག་གི་མཚན་གྱི་རིང་བསྲེལ་དེ་ལ་ཁོ་ཚོ་གིས་ཞིབ་འཇུག་ཅིག་བྱས་ལ་དེའི་ནང་ལ་ད་རུ་སྐད་རེད། རུ་སྐད་ཡིན་ན་གའི་ཟེར་ཡ་དེ་ག་ཟེར་འདུག་དེ་ལ་བརྟག་དཔྱད་ཅིག་བཏང་པ་ཡིན་ཟེར་གོ། དེའི་ནང་ལ་ཧྥུ་ཡ་ཟེར་གྱི་སོའུ་དེ་ཧྥུ་ཡ་ཟེར་ག་རྒྱ་ཡིག་ནང་ལ་དོན་དག་ངོ་མ་གི་སྟེང་ལ་གླང་པོ་ཆེ་གི་རུ་སྐད་རེད་ཟེར། ད་བ་སོ་རེད། དེ་ནས་སྟག་གི་རུ་སྐད་རེད་ཤག་དེ་ནས་དོང་ཝུ་གི་གུ་ཐུ་རེད་ཤག་སྲོག་ཆགས་གཞན་དག་གི་རུས་པ། བྱས་ཙང་ཨ་ནི་དེའི་ནང་ལ་མང་ཆེ་བ་དེ་ད་དེ་འདྲ་རེད། ཁ་ཤས་ཀྱིས་མི་གི་རུས་པ་འདུག་ད་མི་གི་རུས་པ་ཡིན་ན་དེ་དངོས་གནས་བཤད་ན་ཅིག་བཤད་ན་རིང་བསྲེལ་ཡིན་གྱི་རེད་པ། འོ་དེ་རེད་མ་གཏོགས་རིང་བསྲེལ་གྱི་རྒྱུ་འདི་རེད་ཟེར་ལ་ད་ལྟ་ཐག་ཆད་ཡ་ཅིག་འཛམ་བུ་གླིང་གི་སྟེང་ལ་ཁྱད་མེད་དུས་རིང་བསྲེལ་བདེན་པ་དང་རྫུན་མ་ཟེར་ལ་ཐག་བཅད་ཐབས་མེད་པ་ཅིག་ཆགས་བསྡད་ཡོད་རེད་ཟེར་ཡ་དེ་ཡིན། ཨ་ནི་རྫུན་ལ་ཤོད་ལ་ན་ཁུངས་ཡོད་པ་ལུང་ཡོད་པ་ཅིག་ཧ་ལམ་འདྲ་ལ་ཁ་ཅིག་ལབ་གི་རེད་མ་གཏོགས་འབྲོག་པ་རྒད་པོ་རྒད་མོ་ཁ་ཤས་ཀྱིས་མགོ་སྐོར་གཏོང་ཐུབ་ཟེར་གི། ཨ་ནི་དངོས་གནས་ཁྱོད་རང་ཚོ་ངོ་ཚ་ཡ་རེད། ངས་ད་ལྟ་ཟེར་ཡ་དེ་ཁྱོད་རང་ཚོ་བླ་མ་དེ་ཚོ་ལ་ད་བླ་མ་ནི་མ་རེད། ཀླ་ཀློ་རེད་པ་ཁྱེད་ཚོ། ཨ་ནི་ཆོས་ལ་དད་པ་ནི་མེད། ལས་རྒྱུ་འབྲས་ལ་ཡིད་ཆེས་ནི་མེད། སེམས་ཅན་ལ་སྙིང་རྗེ་ནི་མེད། ད་འདི་འདྲ་ཁྱེད་ཚོ་རུ་གཉིས་ཀྱི་ཤི་ཚར་དུས་རོ་གི་རྩེད་མོ་རྩེ་ས་རེད། ད་ཡང་མགོ་ལོག་གི་བླ་མ་འདི་བླ་མ་དཔེ་ཡག་པོ་ཡིན་ས་རེད། ཚང་མས་ཟེར་བསྡད་ཀྱི་འདུག་བླ་མ་ཡག་པོ་དེ་སྐུ་གཤེགས་ཚར་དུས་ད་རོ་གི་རྩེད་མོ་རྩེ་ས་ཅིག་ལ་ད་ཁྱོད་རང་ཚོ་ཚོང་རྒྱག་དྲན་གྱི་ཡོད་རེད་པ། ཡ། རིང་བསྲེལ་དེ་ཁྱེད་ཚོ་གི་དཔའ་ཉལ་བྱེད་ས་ཁུ་རྫས་འགྱུར་ཁང་གི་ནང་ལ་དཔའ་ཉལ་བྱེད་དགོས་པ་ཡོད་བཤད་ན་ད་དེ་ག་རེ་ལྟ་ཐུབ་ཀྱི་ཡོད་རེད། དེ་རྒྱུ་ག་རེ་ཡིན་པ་ལྟ་ཐུབ་ཀྱི་ཡོད་རེད། འོ་འདི་རུ་སྐད་རེད་དོ། ཨ་ནི་ཨོ་སེམས་ཅན་གཞན་དག་གི་རུ་སྐད་རེད། ཨོ་ཆང་རེད། དཔེ་ཤིང་རེད། དེ་ལྟ་ཐུབ་ཀྱི་ཡོད་རེད་མ་གཏོགས་རིང་བསྲེལ་བདེན་པ་དང་རྫུན་མ་ཟེར་ཡ་དེ་ཐག་ཆད་ཡ་ཅིག་ད་ལྟ་སུ་གཅིག་གིས་བཟོས་ཡོད་མ་རེད། ཕལ་ཆེར་རིང་བསྲེལ་ལ་རྫས་འགྱུར་གྱི་ཞིབ་འཇུག་བྱེད་མཁན་ཐོག་མ་དེ་ཀྲུང་གོ་ཡིན་གྱི་རེད། ད་རྒྱ་གར་འདྲ་བཤད་ཡོད་ན་མ་གཏོགས་ལུང་པ་གཞན་དག་ལ་དྲན་ཡང་དྲན་གྱི་ཡོད་མ་རེད། བྱས་ཙང་བོད་མི་མང་ལ་མགོ་སྐོར་མི་གཏོང་རོགས་གྱིས། བླ་མ་སྐུ་གཤེགས་ཟིན་དེ་ཚོ་ལ་ཨ་ནི་ཡག་པོ་ཞིག་ལ་ཨ་ནི་ཁོང་རང་རྣམ་པ་དགོངས་པ་རྫོགས་བཅུག་རོགས་གྱིས་མ་གཏོགས་ཁྱེད་ཚོ་ནི་ངོ་མ་ལྟ་ལོག་ཁྱེད་ཚོ་རེད་གོ། དམ་ཉམས་ཁྱེད་ཚོ་རེད་གོ། ད་ཁྱེད་ཚོ་ལ་རྗེས་འབྲང་དེ་ལ་དེ་ནི་ཡང་གྲྭ་པ་ཁ་ཤས་ཅིག་ཡོད་ཀྱི་དེ་ལ་ནང་ལ་ཡོན་ཏན་ནི་མེད། ཕྱི་ལ་ངོ་ཚ་ནི་མེད། སྐུ་ལ་སྡོམ་པ་ནི་མེད་པའི་དེའི་རྗེས་འབྲང་ལ་ཨ་ནི་ཁམས་པ་ཕོ་གསར་རྐུན་མ་ཁྲམ་པ། འོ་ད་ཟེར་ལ་ད་ཁྱེད་ཚོ་གི་སྐུ་ལ་རྒྱུས་འདུག་མཁན་ཁ་ཤས་ཅིག་མ་གཏོགས་བོད་མང་ཆེ་བ་ལ་འདི་གནད་ཆེན་པོ་ཅིག་བཤད་བསྡད་ཀྱི་འདུག་ཟེར་ཡ་དེ་ཡིན། འོ་ད་ངས་དེ་རིང་གི་ཁྱོད་རང་ཚང་གི་རིང་བསྲེལ་བདེན་དཔང་རྫུན་མ་ཟེར་བ་དེ་ངས་བདེན་དཔང་རྫུན་མ་སྐུ་གཏོང་བ་སྐུ་ཕེབས་པ་དེ་ཐེངས་མ་གཉིས་པ་ཡིན། ཐེངས་དང་པོ་དེ་དབྱར་རྩྭ་དགུན་འབུ་ནུས་པ་མེད་པའི་གི་ཨ་ནི་ཡིག་ཆ་བཟོས་ལས་ཡིག་ཆ་རྫུན་མ་དེ་ངས་ལོ་10་གི་སྔོན་ལ་ཡང་སྐུ་ཕེབས་བྱས་ཡོད། དེ་རིང་ཁྱོད་རང་ཚང་གི་རིང་བསྲེལ་རྫུན་མ་བྱས་པ་ལ་ངོ་ཚ་མེད་པའི་ལས་ཀ། དད་པ་མེད་པའི་ལས་ཀ། ཡིད་ཆེས་མེད་པའི་ལས་ཀ་དེ་ལ་དགག་པ་ཡིན། རྫུན་སྐུལ་གཏོང་ཡོང་གི་ཡོད་ཟེར་ཡ་དེ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ད་བོད་མི་མང་ཚང་མ་ཉན་ཤེས་མཁན་ཡོད་ན་ནི་འདི་ཅིག་ཉན། འོ་ངའི་སྐད་ཆ་ལ་ཡིད་ཆེས་ན་དེ་རེད། མ་ཆེས་ན་ཁྱེད་རང་ཚོ་ངའི་སྐད་ཆ་འདི་ཚོ་ཚང་མ་ངས་གཙང་དགོས་ཟེར་མེད། དྲ་བ་དེ་ནི་དེ་AIལ་བྲིས། ChatGPTདེ་ཚོ་ནང་ལ་བལྟས་དང་ཏག་ཏག་རིང་བསྲེལ་ཟེར་ཡ་དེ་ག་འདྲ་ཟེར་ལབ་ཤག་རིང་བསྲེལ་ག་རེ་ཡིན་ནི་སུ་གཅིག་ཤེས་ཀྱི་ཡོད་མ་རེད། རིང་བསྲེལ་ལ་བརྟག་དཔྱད་གཏོང་ན། ཆོས་ལུགས་ལ་ཤཱཀྱ་ཐུབ་པ་ལ་གུས་ཀ་མེད་པ། རིང་བསྲེལ་ལ་གུས་ཀ་མེད་པ་ཆགས་ཀྱི་རེད། འགྲིག་གི་མ་རེད་ཟེར་འཕྲུལ་ཆས་ཀྱི་ཚུལ་ལབ་ཡོང་གི་འདུག་ཨ། འོ་བཀྲ་ཤིས་བདེ་ལེགས།